ཡང་ང་ཚོས་སྒྲུང་ཅིག་བཤད་རྒྱུ་ཡོད། སྔས་མ་འདི་60ནང་དུ་བ་རེད། མེག་ལོར་གྷན་ཇི་ལ་ཡ་ཆོས་ལགས་ཅིག་ཡོད། ཁོ་རང་དེ་དུས་ལོ་80ཙམ་རེད། མོ་ཐུག་བཞག་པ་ས། དེ་མེག་ལོར་གྷན་ཇི་ལ་བསྡད་དེ་ཡོད་རེད། ཁང་པའི་ཕལ་ཆེར་བླ་གབ་མེད་པའི་ཉམས་ལེན་སོ་སོ་ཧ་ལམ་ཧ་ལམ་རེད། ད་ག་ཅིག་ཆ་སྐྱོར་ཞིག་མ་གཏོགས་གང་མེད་པ་བྱས་བསྡད་དེ་ངེས་ཅིག་ཁོང་ཉི་མ་གཅིག་ངའི་སར་གཅིག་ཚར་གཅིག་ཐུག་ག་སླེབས་བྱུང་། མི་རང་དེ་རྫོགས་ཆེན་ཉམས་ལེན་བྱེད་མཁན་ཞིག་རེད་ཤག་ཨ་ནི་ཁྲེགས་ཆོད་དེ་ཅིག་ཞབས་དཀར་ཚོགས་དྲུག་རང་གྲོལ་གྱི་ཁྲེགས་ཆོད་དང་ཐོད་རྒལ་གྱི་ཁྲིད་ཡིག་དེ་ང་ཅིག་སྤྲད། ཨ་ནི་ང་སྐད་ཆ་བྱུང་། ཁོ་རང་ནི་ཆུང་ཆུང་སྒང་ནས་བཟའ་ཟླ་གྲོངས། ཨ་ནི་དེ་ནས་དཔེ་ཚེ་བློས་བཏང་བྱས། ཨ་ནི་རབ་བྱུང་བསྒྲུབས། བཙུན་མ་བྱས་བྱས། ཨ་ནི་གནས་རུ་འདུག་སྐོར། ཨ་ནི་ཅིག་ཉམས་ལེན་ལ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱས་བྱས་འདུག་བསྡད་ཡིན་ས། སྐབས་ཅིག་འབྲི་གུང་གི་ཕུ་དེ་རི་མཐོན་པོ་ཅིག་སྒང་ལ་ཡ། དེ་ཁམས་ནས་ཕེབས་པའི་བླ་མ་བགྲེས་སོང་ཅིག་དགུང་ལོ་80ཕེབས་ཤིག་འདུག་ས། ཨ་ནི་ཁོང་གི་སློབ་མ་དེ་འདྲ་ཁ་ཤས་ཤིག་འདུག་དེའི་དུས་བྱས་ནས་ཡི་གེ་ཞུ་ཞུ་བས་ནི་མོ་རང་འདི་རྩ་ནས་གསུང་ཆོས་འདི་འདྲ་ཞུས། སྒོམ་རྒྱབ་ཅིག་བསྡད་ཡིན་ས། ཉི་མ་གཅིག་མོ་རང་དངོས་སུ་མཐོང་ཤག་དེའི་ཡང་ད་བླ་མ་བགྲེས་སོང་དེ་གི་སློབ་མའི་གྲས་གཅིག་གིས་ནི་གཟན་དེ་ག་ས་ཅིག་གཤོག་པའི་སོར་བྱས་བྱས་རིའི་རྡོ་ཐོག་གཅིག་སྒང་ནས་རི་རྡོ་ཐོག་གཅིག་སྒང་ཕར་ཕུད་ས་མཐོང་ཟིན་ན། ང་ཨ་མ་དེ་གིས་ང་སྐྱག་རྫུན་བཤད་པ་ཁྱོན་ཡོད་མ་རེད། ཨ་མས་ང་སྐྱག་རྫུན་བཤད་ན་ཨ་མ་ངས་མཐོང་ཆོག་ན་ནི་གལ་ཡོད་མ་རེད། ཨ་མ་ནི་མེག་ལོར་གྷན་ཇི་ལ་སྤྲང་པོ་བཟོ་ཞིག་བསྡད་དེ་ཡོད་རེད། ཨེ་ཁྱེད་རེ་དོགས་ཤ་ཁྱེད་མི་འདུག་ག་བྱས་ཙང་ཀ་དེ་འདྲས་ཡོང་ཡག་རེད་འདུག་ག་སྔ་མོ་རྗེ་བཙུན་མི་ལ་ཕེབས་རེད་ཟེར། ད་དེ་སྔ་མོ་རེད་མ་གཏོགས་སྔ་མོའི་སྐད་ཆ་རེད་མ་གཏོགས་ད་ཡོད་མ་རེད་ཟེར་སྐད་ཆ་དེ་རང་རེད་མི་འདུག་ཡོད་དེ་རེད།